ཡ་ཇུ་ལེ། དེ་ནི་ཚང་མ་ལ་ཇུ་ཇུ་ཟེར། དེ་ནི་ང་དང་དེ་རིང་ཡང་དབུ་མའི་ལྡེ་མིག་དེ་ནི་ང་དང་ཕྱག་དཔེ་ཁག་བཞི་པའི་ཐོག་ནས་ང་དང་དབུ་མའི་ལྡེ་མིག་ཁག་བཞི་པའོ་ཞུ་རྒྱུ། སྐྱོད་པ་དེ་ནི་ང་དང་མདང་དེ་ནི་ང་དང་དབུ་མའི་ལྡེ་མིག་ཕྱག་དཔེ་ནང་བཞིན་སྐྱོད་ན་དེ་ནི་ང་དང་མཇུག་མའི་ཚིག་པོ་ཁྱེར་ཏེ་ན་འཁོར་ལོ་རིམ་པ་གསུམ་ནི་ཡུལ་དུས་བརྗོད་བྱ་གདུལ་བྱའི་དབང་གིས་འཇོག་ཚུལ་ཡོད་ཞུ་གོ་ཚུགས་པ་དེ་ནི་ང་དང་མདང་སྐྱོད་དེ་ནོག་ལ། སྐྱོད་པ་དང་དེ་ན་ནི་ང་དང་འགྲོ་རོགས་པོ་ཅི་གསུང་བ་མཛད་ཞུ་ན་དེ་ནི་ང་དང་སྟོང་པ་ཉིད་ད་ང་དང་མདང་ཁར་ཅང་ཅང་སྔོན་མ་བཞག་ནས་ཕར་ལ་ཞུ་མཁན་ཚང་མ་མི་ཞུ་བ་ལ། ཨ་བོ་ཁྱེར་ཏེ་ན་ང་དང་སེམས་བསྒྱུར་བཅོས་བཏང་ཅེས་ས་ཐབས་ལམ་སྣ་མིན་སྣ་ཚོགས་མང་པོ་ཞིག་ཡོད་ཀྱང་དེའི་ནང་ནས་སྟོང་པ་ཉིད་དང་འབྲེལ་བའི་ཐོག་ནས་སེམས་བསྒྱུར་བཅོས་བཏང་ཅེས་སི་སྐོར་ལ་དེ་ནི་ང་དང་དབུ་མའི་ལྡེ་མིག་གི་ནང་ལྟ་ན་མཛད་དོ་ནོ་ཞུ་ཅིག་དང་། དེ་ནས་སྟོང་པ་ཉིད་དང་དེ་ནི་ང་དང་གྲུབ་མཐའ་སྨྲ་བ་བཞི་ཡོད་ཀྱང་དེའི་ནང་ནས་གྲུབ་མཐའ་སོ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 འི་འདོད་ཚུལ་ནང་བཞིན་མང་པོ་ཞིག་ཡོད་ཀྱང་དེ་ག་ཟུག་ཞིག་ག་ནས་ལྟ་ན་ཟེར་ན་དེ་ནི་དབུ་མ་པའི་གྲུབ་མཐའི་ལུགས་ནང་བཞིན་བྱུང་བ་ཟེར། དེ་ཡང་དབུ་མ་ཐལ་འགྱུར་པའི་གྲུབ་མཐའི་ནང་ནས་བཤད་མཁན་ནང་བཞིན་ནས་དེ་ནི་སྟོང་པ་ཉིད་དེ་སྟོན་པོ་གསུང་བ་མོ་ལ་ཟེར་དོན་ཀ་བོ་ཁྱེར་ཏེ་ན་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཚང་མའི་ནང་ནས་ཡང་རྩེ་ཚོགས་པོ་ཡང་ན་དྲག་ཤོས་པོ་ཁྱེར་ཏེ་ན་དབུ་མ་ཐལ་འགྱུར་པའི་གྲུབ་མཐའ་བདེན་པའི་ཨ་ཟུག་པོ་དེའི་ནང་ནས་ལྟ་ན་མཛད་མཁན་ནི་ན་ཟུག་སྟོང་པ་ཉིད་པོ་དེ་ནི་ང་དང་ཡི་ག་ལྟ་ནས་མོ་ལ་ཟེར་དེ་ན་ག་ལ། དེ་ནས་ང་དང་དེ་ཡིན་ན་ནང་པའི་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དེ་ནི་བཞི་ཡོད་ན། འོ་ན་གྲུབ་མཐའ་སྨྲ་བ་བཞི་རྣམས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ན། གལ་ཏེ་གྲུབ་མཐའ་སྨྲ་བ་བཞི་ཞིག་ང་དང་ཡོད་ན་སངས་རྒྱས་པའི་ཆོས་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཏེ་ཡོད་ན། དེ་ནས་མདོ་ག་ཟུག་ཞིག་ལ་བརྟེན་ནས་གྲུབ་མཐའ་སྨྲ་བ་བཞི་ལྟ་ན་མཛད་ཀ་རག་ཡ་གྲུབ་མཐའ་སྨྲ་བ་བཞིའི་མཆོག་དམན་ནི་ཁྱད་པར་ཅི་ཡོད་ཀྱག་ཡ་གྲུབ་མཐའ་སྨྲ་བ་བཞི་ལ་བཞི་ཡོད་ན་དེ་ཡོད་ན་ནི་དྲག་ཤོས་པོ་གཏིང་ཟབ་མོ་ག་ནོག་དེ་སང་ཡོག་མ་ག་ནོག་ག་ཟུག་ཞིག་ཡིན་ནོག་ཟེར་ན། དེ་ནས་ང་དང་གྲུབ་མཐའ་སྨྲ་བ་བཞིའི་ཁྱད་པར་དེ་ནི་བཅོམ་ལྡན་འདས་སི་གསུང་ཅེས་པོ་གྲུབ་མཐའ་སྨྲ་བ་བཞིའི་གསུང་ཅེས་དང་གྲུབ་མཐའ་སྨྲ་བ་བཞིའི་བསྟན་ཅེས་དང་དེ་ཚང་མའང་སངས་རྒྱས་བཅོམ་ལྡན་འདས་སི་ཅི་ཕི་བསྟན་ན་མཛད་དེ་ནོག་ཟེར་ན། དེ་ནི་ང་དང་གདུལ་བྱའི་དེ་ནི་བློ་ང་དང་དབང་པོ་ཧ་ལ་གདུལ་བྱའི་དབང་པོ་རབ་འབྲིང་མཆོག་ཟེར་ཏེ་དེའི་དབང་གིས་གདུལ་བྱའི་དབང་གིས་གསུངས་མཛད་དེ་ནོག་སོ། ཀ་མི་ཀ་གྲུབ་མཐའ་བསྟན་ན་ཕན་ཅེས་འདུག་ཀ་མི་ཀ་ཟུག་ཞིག་བསྟན་ན་ཕན་ཅེས་འདུག་དེ་བ་གཟིགས་སེ་བཅོམ་ལྡན་འདས་སི་གྲུབ་མཐའ་སྨྲ་བ་བཞི་ལ་སོགས་པ་དེ་ཟུག་བསྟན་ན་མཛད་དེ་ནོག་དེ་ནི་ཀ་མི་ཀ་ཟུག་ཞིག་ཕན་ན་ཡོད་ན་དེ་ཧེ་ས་བའི་ཀ་ནི་མ་ནི་ཨི་གྲུབ་མཐའ་བོ་དྲག་ཤོས་ནོག་ང་ཆེ་ཤོས་ནོག་ཨི་བོ་ཀ་ནི་མེད་དེ་ཨི་མེད་བསྟན་དགོས་ས་ནོག་ཟེར་ཏེ་དེ་ཟུག་བསྟན་དེ་མེད་ཀྱག་སོང་། ཅི་ཕི་ཞུ་ན་དཔེར་ན་སྐབས་ཁ་ཅིག་ག་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་བདེན་པའི་ནང་པ་སངས་རྒྱས་པའི་ལྟ་བ་ཁྱེར་ཏེ་ན་བདག་མེད་པའི་ལྟ་བ་ཡིན་ནོག་པ། ཡིན་ན་སྐབས་ཁ་ཅིག་ག་སངས་རྒྱས་བཅོམ་ལྡན་འདས་སི་མི་ཁ་ཅིག་ག་བདག་མེད་པའི་ལྟ་བ་བོ་ཁ་ཏང་ལྟ་ན་ཆད་ལྟ་ལྷུང་སེ་དེ་ནི་ཁོ་ད་ལོག་སྐྱེ་ཅེས་སི་ཉེན་ཁ་ཡོད་མཁན་དེ་ཟུག་གུན་ན་གང་ཟག་གི་བདག་ཡོད་པའང་གསུངས་མཛད་དེ་ཡོད་ཀྱག་ཇི་ལྟར་ང་དང་ནང་པ་སངས་རྒྱས་པའི་ཆོས་སི་ལྟ་བ་ཁོ་ན་ལྟ་བ་ཁོ་དང་བདག་མེད་པ་ཡིན་ནོག་པ། ཡིན་ན་མི་ཁ་ཅིག་གིས་པའི་བདག་ཡོད་པ་གསུངས་མཛད་དེ་ཡོད་ཀྱག་ངས་མདང་ཞུ་མཁན་ཚོ་གང་ཟག་གི་བདག་ཡོད་པ་སྟོན་པའི་མདོ་ཟེར་དེ་ཡོད་ཀྱག་ལ། དེ་ཟུག་གང་གསུངས་མཛད་དེ་ཡོད་ཀྱག་དེ་བོ་ཚང་མ་ཅི་ནོག་ཟེར་ན་གདུལ་བྱའི་དབང་གིས་གསུངས་མཛད་དེ་ནོག་གདུལ་བྱ་དེ་ནི་ག་ཟུག་ཞིག་ཕན་ཅེས་འདུག་དེ་ཧེ་ས་བའི་ཀ་ཡང་སྐབས་ཁ་ཅིག་ག་སངས་རྒྱས་བཅོམ་ལྡན་འདས་ས་དྲི་བ་བཏང་སེ་བདག་ཡོད་ཀ་རག་མེད་ཀ་རག་བདག་དང་འཇིག་རྟེན་རྟག་པ་ན་མི་རྟག་པ་ན་གཉིས་ཀ་མ་ཡིན་པ་ཟེར་ཏེ་ལུང་མ་བསྟན་གྱི་ལྟ་བ་14་ཡོད་ཀྱག་དེ་ཙོགས་དྲི་བ་ལྟ་ན་ཅིག་དང་དྲི་བ་ས་ལ་ཅིག་དང་མཉམ་པོ་བཅོམ་ལྡན་འདས་སི་ཅང་མ་གསུང་བ་ལན་མ་ནི་མ་གསུང་བ་ལ་བདག་ཡོད་པ་ཡིན་ནོག་ཟེར་ན་ནི་ཁོ་ཡང་ཁོ་རྟག་ལྟ་ལྷུང་ཅེས། བདག་མེད་ཀྱག་ཟེར་ན་ནི་ཆད་ལྟ་ལྷུང་ཅེས་ཟེར་ཉེན་ཁ་ཡོད་པ་སང་ན་སངས་རྒྱས་བཅོམ་ལྡན་འདས་སི་ཅང་མ་གསུང་བ་སྐབས་ཁ་ཅིག་ག་ལན་མ་ནི་མ་གསུང་བ་ལུང་མ་བསྟན་གྱི་ལྟ་བ་14་ཟེར་ཙོགས་དེ་ཙོགས་ཟེར་བཟོ་ཡོད་ཀྱག་མདོར་ན་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་པ་ཐུགས་རྗེ་ཆེན་པོ་སོང་པ་སང་གདུལ་བྱའི་དབང་གིས་གདུལ་བྱ་ལ་ག་ཟུག་ཞིག་ཕན་ཅེས་འདུག་དེ་ས་བའི་ཀ་གསུང་མཛད་ན་ནོག་དེ་སྐྱོད་པ་སང་ན། དེ་ན་ནི་བདག་མེད། དེ་ནི་ང་དང་ཨ་ཟུག་དེ་ནི་ང་དང་བདག་མེད་པ་བསྟན་ཅིང་དེ་ནི་ང་དང་རྣམ་པ་མང་པོ་ཞིག་ཡོད་ཀྱི་ན་ད་ཅི་ཞུ་མཁན་ཚོ་གྲུབ་མཐའ་སྨྲ་བ་བཞི་སོ་སོ་ཡ་ཟུག་ཡོད་དེ་ནོག་དེ་ནི་ཨི་ཀ་བདག་མེད་ཀྱི་ལྟ་བ་རོབ་ཞིག་བསྟན་ནས་མོ་ལ་མཛད་དེ་ན། ད་དེ་ཟུག་ཡིན་ན་བྱེ་བྲག་སྨྲ་བ་དང་དེ་ནི་མདོ་སྡེ་པ་འོ་ནི་གྲུབ་མཐའ་འོ་དང་དེ་ནི་བདག་མེད་པའི་ལྟ་བ་འོ་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་འཛམ་བུ་གླིང་ཕེབས་ཏེ་ཆོས་འཁོར་རིམ་པ་གསུམ་སྐོར་ར་མཛད་ཀ་རག་དེའི་ནང་ནས་ག་ཟུག་ཞིག་ག་མདོ་ག་ཟུག་ཞིག་ལ་བརྟེན་ཏེ་ཟུག་བཅོ་ན་ག་ཟུག་ཞིག་ཡིན་ནོག་ཟེར་གྱི་དང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀས་གཙོ་བོ་འཁོར་ལོ་དང་པོ་བཀའ་དང་པོའི་བདེན་བཞིའི་ཆོས་འཁོར་གཙོ་བོ་མཛད་དེ་ཁོང་ནས་གྲུབ་མཐའ་གཏན་ལ་ཕབ་པ་ནོག་བྱེ་བྲག་སྨྲ་བ་དང་དེ་ནི་ང་དང་རྣམ་རིག་པ་སེམས་ཙམ་པའི་གཙོ་བོ་ཁྱེར་ཏེ་ན་ཁོང་ནི་མདོ་སྡེ་དགོངས་འགྲེལ་འཁོར་ལོ་ཐ་མ་བ་གཙོ་བོ་མཛད་དེ་ཁོང་ནི་དགོངས་པ་བཀྲལ་ཀྱག་ཁོང་ནི་དེ་ཨ་སལི་ཡིན་ཁ་ཟིན། དཔེར་ན་སངས་རྒྱས་བཅོམ་ལྡན་འདས་སི་མདོ་སྡེ་དགོངས་འགྲེལ་ན་ཨི་ཟུག་གསུངས་ཏེ་འདུག་ཨི་ཟུག་གསུངས་མཛད་དེ་འདུག་ཁོ་ནི་གྲུབ་མཐའ་གཙོ་བོ་གཏན་ལ་ཕབ་ཅེས་དང་སངས་རྒྱས་སི་མདོ་ཁུངས་དེ་ཟུག་ཞིག་འདུག་བ་ཀྱག་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གཙོ་བོ་འཁོར་ལོ་དང་པོ་ཁུངས་འདུག་བ་ཀྱག་ཡ་དེ་ན་གཙོ་ས་དབུ་མ་ཐལ་འགྱུར་པའི་དེ་ལ་ང་དང་དབུ་མ་པའི་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་ཡང་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཡང་ན་བརྒྱད་སྟོང་པ་ལ་སོགས་པ་དེ་ཟུག་གུན་ན་གཙོ་བོ་ ཁུངས་བསྟན་ཏེ་གཞི་བཅོལ་ཏེ་དེ་ནི་ཁོང་ནི་གྲུབ་མཐའ་གཏན་ལ་ཕབ་ཅེས་དང་དེ་ཟུག་ཡིན་ནོག། ཤོད་པ་སང་ལ་འཁོར་ལོ་རིམ་པ་གསུམ་མི་ཁྱད་པར་བོའང་བརྗོད་བྱ་དང་དུས་དང་གནས་དང་དེ་ཟུག་དབང་གིས་ཁྱད་པར་ཅོ་ཅེས་ཡང་ཡོད་དེ་ནོག་གསུངས་ཙ་དེ་དང་དེ་ཀ་ང་དང་འགྲོགས་འགྲོགས་ཙོག་པོ་འོ་ཟུག་ཞིག་མོལ་ལ་མཛད་དེ་ནོག་ཧ་ལ། ཤོད་པ་ཅི་དང་ཨི་སྐོར་ལ་དང་ངས་ཞིབ་གསལ་ཅིག་ཙོག་ཞིག་ཅོས་སེ་མོལ་ཏེ་ཨ་ཟུག་ཞུས་སེ་ནོག་ཧ་ལ། ཤོད་པ་སང་ན་ད་འོ་དེ་ཚགས་པ་ནོག་ལ། ད་དེ་རིང་དེ་ནི་ཡོག་ག་ང་དང་ད་དེ་ཡོག་ག་དོ་གྲུབ་མཐའ་མི་མཐུན་པའི་ལྟ་བ་མཆོག་དམན་རྣམས། ཟབ་ཁྱད་ཀྱི་ཁྱད་པར་ལུང་ལ་བརྟེན་ནས་དཔྱད་དགོས་ན་མདོ་སྡེ་སོ་སོ་ནས་རང་རང་གི་བསྟན་བྱའི་ལུགས་དེ་མཆོག་ཏུ་གསུངས་པའི་ལུང་གང་བདེན་པར་འཛིན་པ་ན་དེ་དང་མི་མཐུན་པའི་ལུང་ཅིག་ཤོས་ཇི་ལྟར་བྱེད་ཞུས་སེ། ད་དེ་ཟུག་ཡིན་ན་ང་དང་གྲུབ་མཐའ་སོ་སོ་དེ་ནི་མདོ་སོ་སོ་ལ་ཁུངས་གཏུགས་ཏེ་དེ་ནི་ལྟ་ན་ཡོད་ན། དེ་ནི་ང་དང་དེའི་དབང་གིས་དེ་ནི་འོ་ད་གྲུབ་མཐའ་སོ་སོ་ཟབ་པ་དང་ཟབ་ཚད་ཀྱི་ཁྱད་པར་ཡང་ན་གཏིང་ཟབ་ཆ་ཡང་ན་དྲག་ཤོས་དང་དེ་ང་ཚོ་ཁུངས་ཐུབ་ཤོས་དུ་ག་ཟུག་ཡིན་མིན་ཟེར་མཁན་མདོ་ལ་བརྟེན་ཏེ་ང་དང་འོ་ད་མདོ་ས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 ོ་བལྟས་ན་ཡོད་ན། དེ་ནི་མདོ་སོ་སོ་ན་དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འུ་ནི་ཁོ་རང་ངོ་ནས་མདོ་ཞིག་སངས་རྒྱས་སུ་བཅོམ་ལྡན་འདས་སུ་གསུང་མཁན་ནི་མདོ་ཞིག་ཁུངས་དྲངས་ཏེ་ད་དེ་རང་ཡིན་ནོག། དེ་ཀ་ནས་གསུང་མཁན་པོ་ཨི་ཟུག་ཞིག་ནོག། དེ་བོ་བདེན་པ་ཡིན་ནོག། དེ་ནི་སངས་རྒྱས་སུ་ཨི་ཟུག་ཞིག་གསུངས་ཏེ་འདུག་ཟེར་ཏེ་གཅིག་ལྟ་ན་ཅི་ཡང་བྱེ་བྲག་རྣམ་རིག་པ་སེམས་ཙམ་པས་ཡང་མདོ་ཞིག་ཁུངས་དྲངས་ཏེ་སངས་རྒྱས་བཅོམ་ལྡན་འདས་སུ་མདོ་ཟེར་ན་ཨི་ཟུག་གསུངས་ཏེ་འདུག་ཟེར། ཡ་དཔེར་ན་དབུ་མ་པས་ཡང་ཁོ་རང་མདོ་སོ་སོ་ཞིག་ཁྱོངས་སེ་ཨི་ཟུག་ཟེར་ཏེ་དཔེར་ན་དེ་ནི་ཨི་ཟུག་ཞིག་ནོག་ཧ་ལ། ད་འོ་ཁྱེད་དེ་ན་འཁོར་ལོ་དང་པོའི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་གསུངས་ས་དུས་ཀྱང་ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚང་མས་ཆོས་ཐམས་ཅད་རང་བཞིན་གྱིས་ཡོད་ཀྱ་ར་ཀ་འོ་ཁྱེད་དེ་ན་འཁོར་ལོ་དང་པོའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་སུ་རང་བཞིན་གྱིས་ཡོད་པ་གསུངས་ཏེ་འདུག་མོལ་ལ་ཟེར་ད་ཀྱང་དེ་སྐོར་ད་སངས་རྒྱས་སུ་རང་བཞིན་གྱིས་ཡོད་པ་གསུངས་ས་དུས་ཀྱང་འཁོར་ལོ་དང་པོའི་སྐབས་སུ། ཡ་དེ་ན་དབུ་མ་པ་ནི་ཞུས་ཀྱང་ཀ་འོ་ཁྱེད་དེ་ན་སངས་རྒྱས་བཅོམ་ལྡན་འདས་སུ་རང་བཞིན་གྱིས་ཡོད་པ་མ་ནི་གསུངས་ཏེ་མེད་ཀྱང་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ག་ནི་མ་ནི་མེད་ཀྱང་བདེན་པར་མེད་པ་རང་གི་མཚན་ཉིད་ཀྱིས་མེད་པ་ན། རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་ན་བདེན་པར་གྲུབ་དགོས་ཟེར་ན་དེ་ནི་འགྲིག་ག་མ་ནོག། སངས་རྒྱས་བཅོམ་ལྡན་འདས་སི་བཀའ་རྒྱས་འབྲིང་བསྡུས་གསུམ་ཡུམ་རྒྱས་འབྲིང་བསྡུས་གསུམ་དང་འོ་ད་ང་དང་བརྒྱད་སྟོང་པ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ནང་དེ་ནི་རང་བཞིན་གྱིས་མེད་པ་དང་རང་ངོས་ནས་མེད་པ་རང་གི་མཚན་ཉིད་ཀྱིས་མེད་པ་གསུངས་མཛད་དེ་འདུག། ཁྱེད་རང་ཟེར་མཁན་པོ་མ་འགྲིག་ག་ན་ཨ་ཟེར། དེ་འཁོར་ལོ་བར་པ་ཁུངས་གཏུགས་ཏེ་གསུངས་ཀྱང་། ཡ་དེ་ནི་སེམས་ཙམ་པའི་ཁྱེད་རང་གཉིས་ཀས་དེ་མ་ནོག་ཀ་འོ་ཁྱེད་དེ་ན། མཚན་ཉིད་གསུམ་གྱི་རྣམ་གཞག་ཕེ་སེ་དེ་ནི་གཞན་དབང་དུ་ཡོངས་གྲུབ་བདེན་པར་གྲུབ་པ་དང་ཀུན་བཏགས་ཀྱི་ཆོས་རྣམས་བདེན་པར་མེད་པ་ཟེར་ཏེ་འུ་ཟུག་ཞིག་དགོངས་སེ་འཁོར་ལོ་དང་པོའི་སྐབས་སུ་འུ་ཟུག་ཞིག་གསུངས་མཛད་དེ། བར་པའི་སྐབས་སུ་གསུང་མཁན་ནི་འུ་ཟུག་ཞིག་ནོག། ཁྱེད་རང་གཉིས་ཀས་དེ་པུ་རི་གི་པུ་ར་ཡིན་ནག་ཟེར་ཤེས་མེད་ཀྱག་འུ་ཟུག་ཞིག་ཡིན་ནོག་ཟེར་ཏེ་ཁོ་ཡང་སོ་སོ་ཞིག་འུ་ཟུག་དགོངས་པ་འདྲ་སེ་འུ་ཟུག་བཅོ་ཀྱག། ད་དེ་བཅོ་ཅིག་ད་ཉེ་པོ་ད་ཀ་འོ་བདེན་པ་ནོག། བདེན་པ་འོ་ཀ་ནོག་ཟེར་ག་ང་དང་ཚང་མ་མགོ་འཁྲུག་ཅེས་སོང་པ་ད་ཀ་ཟུག་ཞིག་ཟེར་ཏེ་ན་ཅི་ཟེར་ཏེ་ན། ཨ་ཟེར་ནའང་སངས་རྒྱས་བཅོམ་ལྡན་འདས་སི་གསུང་དུས་ཡིན་ནའང་སངས་རྒྱས་བཅོམ་ལྡན་འདས་སི་སྐབས་གཅིག་ག་བདག་ཡོད་པ་ཅི་ཟེར་ཀྱང་རང་བཞིན་གྱིས་ཡོད་པ་གསུང་དུས་སྐབས་གཅིག་ག་དེ་འདྲ་རང་བཞིན་གྱིས་མེད་པ་གསུང་དུས་ད་ཀ་འོ་ཡིན་ནོག་ཟེར་ཏེ་ང་དང་། ཀ་འོ་ཡིན་ནོག་ཟེར་ཏེ་ང་དང་ཨ་ཟུག་ཀོན་ཕིའུ་ཆ་ཆོ་ནོག་པ་ལ་སེམས་མེད་ན་ཐེ་ཚོམ་ཆོད་ཅེ་ན་དེ་སྐྱོད་ད་ས་ན་ཏེ་འོ་མོལ་ད་མདོ་སྡེ་སོ་སོ་ནས་རང་རང་གི་བསྟན་བཅོས་ལུགས་དེ་མཆོག་ཏུ་གསུངས་པས་རང་རང་ལྟ་ན་མཛད་མཁན་ནི་ལུགས་པོ་མ་ནི་མཆོག་ཏུ་གསུངས་མཛད་དེ་ཀྱག། དེ་སྐྱོད་ད་ས་ལུང་ཀ་འོ་བདེན་པ་ཡིན་ནོག། དེ་དང་མི་མཐུན་པ་ལུང་ཅིག་ཤོས་དེ། ཅིག་ཤོས་ཇི་ལྟར་བྱེད་དོ། ད་དེ་དང་མི་མཐུན་པ་ཡང་སོ་སོ་ཡིན་མཁན་པོ་ཀ་ཟུག་ཞིག་ནོག་ཟེར། ད་དེ་ཀ་འོ་ཁ་ཟིན་ནོག་ཀ་འོ་ཨ་ཟུག་ཞིག་མ་ནོག་ཟེར་ཏེ་ང་དང་ཨ་ཟུག་ཅོ་ཅིག་དང་མཉམ་པོ་གཅིག་བདེན་ལ་གཅིག་མི་བདེན་པ་ཚུལ་དེའང་ལུགས་འབའ་ཞིག་གིས་གྲུབ་དགོས་ན་ཐུག་མེད་དུ་འགྲོ། ད་གཅིག་པོ་བདེན་པ་ཡིན་ནོག་ཨ་འོ་མ་ནོག་ཨི་འོ་ཡིན་ནོག་ཟེར་ན་ང་དང་ཟེར་ཁོ་རང་ཐུབ་ཅེས་མེད་ཀྱག། དེ་འོ་ཡིན་པའི་རྒྱུ་མཚན་ཡང་ལུང་རེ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 ་ཡི་ཟུག་ཐུག་ཡིན་ཆ་ན་ཐུག་པ་མེད་ཀྱག་མ་ཐུག་ཅེས་མ་མེད་ཀྱག། སངས་རྒྱས་བཅོམ་ལྡན་འདས་སུ་མ་མང་པོ་གསུངས་མཛད་དུས་ཀྱག། དེ་སོང་པ་ད་ང་དང་ཀ་ཟུག་ཞིག་བདེན་པ་ཡིན་ནོག་ཀ་ཟུག་ཞིག་ནོག་རྩ་ར་ཡུ་ར་ཀ་ཟུག་གི་བྱ་དེ་ཟེར་མཁན་ཙོགས་ཤིག་ནོག་ལ། དེ་བས་ན་ལྟ་བའི་མཆོག་ལྟ་བའི་མཆོག་དམན་དཔྱད་པ་ལ་རིགས་གཉིས་ལ་བརྟེན། རིགས་གཉིས་ལ་བརྟེན་དགོས་ཟེར་ཏེ་ད་ལྟ་བའི་མཆོག་དམན་དཔྱད་པའང་དེ་ནི་རིགས་པ་གཉིས་ལ་བརྟེན་དགོས་ས་ནོག། རིགས་པ་གཉིས་ལ། དེ་ནས་ལྟ་བ་འོ་ག་དྲག་ཤོས་ཡིན། ཟབ་ཤོས་ཡིན། དེ་ནི་ཁྱད་པར་དུ་འཕགས་པ་ཡིན་ཟེར་མཁན་པོ་སངས་རྒྱས་སི་ལུང་ཙམ་ལ་བརྟེན་ནས་སངས་རྒྱས་སི་གསུང་ཙམ་ལ་བརྟེན་ན་ང་དང་མ་ནི་དབྱེ་བ་འབྱེད་ཐུབ་ཅེས་དཀགས་པོ་ཡིན་ཀྱག། སངས་རྒྱས་སི་གཅིག་ཡིན་ན་གསུང་དེ་འདུག་དེ་འོ་བདེན་པ་རང་ཡིན་ནོག་དེ་འོ་ཡིན་ནོག་ཟེར་ཏེ་དེ་ཟུག་གཅིག་པོ་ང་དང་ཁས་ལེན་ཐུབ་ཅེས་དང་དེ་ཟུག་ཞིག་མ་དཀགས་པོ་ཡིན་ཀྱག། ད་ང་དང་ཀ་ཟུག་ཞིག་དགོས་ས་ནོག་དེ་འོ་ཨ་ཟུག་མེད་ན་ཟེར་ན། དེ་ནི་རིགས་པ། དེ་ནི་ང་དེ་བདེན་པའི་རང་ང་དང་ཤེས་རབ་ཀྱི་རྩལ་ལ་བརྟེན་ཏེ་ང་དང་སངས་རྒྱས་སི་གསུང་ཀ་འོ་ཁྲིག་ཡིན་ཟེར་མཁན་པོ་ང་དང་བརྟག་དཔྱད་བཅོས་སེ་ཨ་ཟུག་བཅོ་དགོས་ས་ནོག་གསུངས་ཏེ། དེ་ཕྱིར་ཐེག་ཆེན་གྱི་མདོ་སྡེ་ལས་རྒྱལ་བའི་བཀའ་ལ་དྲང་ངེས་བྱེད་དགོས་པར་གསུངས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཐེག་པ་ཆེན་པོའི་མདོ་ཡི་སྐབས་སུ་སངས་རྒྱས་སི་དེ་ནི་མདོ་བ་དེ་ནི་བཀའ་དྲང་དོན་དང་ངེས་དོན་ཟེར་ཏེ་གཉིས་ཕལ་ཆེར་སེ་དེ་ནི་དབྱེ་བ་ཕྱེ་ཅེས་སེ་ཨ་ཟུག་ཡང་མོལ་ལ་མཛད་དུས་ཀྱང་དེ་འོ་དེ་འོ་ཡིན་ནོག་ཀྱི་སངས་རྒྱས་འོ་དེ་འོ་ཡིན་ནོག། ད་ཅི་ནོག་ཟེར་ན་ཨི་ཀ་ཉ་ར་ཁོ་རེ་མང་པོ་ཞིག་ཆ་ར་ཧ་ལ་ད་དེ་ཧ་གོ་ཅེས་མི་གོ་ཅེས་ཙོགས་ཤིག་ཆ་ཅང་ད་ཅི་གསུངས་མཛད་དེ་ནོག་ཟེར་ན་སངས་རྒྱས་སི་ཆོས་ཟེར་ན་མང་པོ་གསུངས་མཛད་དུས་ཀྱང་། སྐབས་གཅིག་ལ་བདེན་པ་ཡོད་པ་སྐབས་གཅིག་ལ་བདེན་པ་མེད་པ་ སྐབས་ཅིག་རང་བཞིན་གྱིས་ཡོད་པ། སྐབས་ཅིག་རང་བཞིན་གྱིས་མེད་པ། སྐབས་ཅིག་ཡང་ཕལ་ཅིག་རང་བཞིན་གྱིས་ཡོད་པ་ནོག། ཕལ་ཅིག་རང་བཞིན་གྱིས་མེད་པ་ནོག་ཟེར་དུས་དེ་ཚོ་སངས་རྒྱས་སུ་གསུང་མང་པོ་ཡོད་ཀྱག་ལ། ད་ཀ་བོ་བདེན་པ་ཡིན་ནོག་གོ་ན། ཡིན་ཅེ་ནི་ཚང་མ་སངས་རྒྱས་སུ་གསུང་ཡིན་ནོག་མོ། དེ་ན་ཀ་བོ་བདེན་པ་ཅོ་གོ་ས་ནོག་ཟེར་ན། གཅིག་ད་བདེན་པ་ཡིན་ནོག་ཟེར་ན་གཅིག་གཅིག་རྫུན་པ་ཆ་ཅེས། གཅིག་གཅིག་རྫུན་པ་ཡིན་ནོག་ཟེར་ན་གཅིག་གཅིག་བདེན་པ་ཆ་ཅེས་རང་བཞིན་ནས་སྤེ་ར་ནོག། ད་དེ་ཀ་བོ་བདེན་པ་འཛིན་ཅེས་ན་ང་དང་ཀ་ཟུག་ཞིག་ཅོ་གོ་ས་ནོག་ཟེར་ན། སངས་རྒྱས་སི་དེ་ཚོ་གསུང་ཅེས་པོ་ཁྱེད་དེ་ན། གདུལ་བྱ་ང་དང་བབ་པའི་ང་དེའི་བསམ་པ་དང་བློ་ལ་བབ་པའི་གསུང་མཛད་དེ་ནོག། མཐར་གཏུགས་ན་ང་དེའི་ཀ་ཟུག་ཞིག་གི་ཀ་ནས་བརྟག་དཔྱད་ཅོ་ནོག་ཟེར་ན། སངས་རྒྱས་སི་གསུང་དུ་འདུག་ཟེར་མཁན་གཅིག་པོ་མན་པ་ང་དེའི་ཤེས་རབ་ཀླད་པ་བཀོལ་ཏེ་རིགས་པའི་ཐོག་ནས་ང་དང་ཙ་ར་ཡུ་ར་བྱས་ཏེ་ང་དང་རིགས་པའི་གནོད་པ་ཀ་བོ་མེད་ན་དེ་བོ་ཁས་ལེན་ཅེས་པོ་ཡིན་ནོག་གསུངས་མཛད་དེ། དེ་སོང་པ་སང་ན་ཐེག་པ་ཆེན་པོའི་སྐབས་པ་དེ་ནས་སངས་རྒྱས་སི་གསུང་བ་དྲང་དོན་དང་ངེས་དོན་ཟེར་ཏེ་གཉིས་དབྱེ་བ་ཕེ་ནོག། དཔེར་ན་སངས་རྒྱས་སི་དེ་བོའང་གསུངས་མཛད་དེ་ཀྱག། ཕ་དང་མ་ནི་བསད་བྱའོ་གསུངས་ཏེ། དེ་ནི་ང་དང་མ་འགྲིག་པ་ལ་ཕ་མ་བསད་ཅེས་ནོག་གསུངས་ཏེ། ཅི་ཟེར་ན་ཕ་དང་མ་བསད་ཅེས་ཡིན་མོ་པོ་ཙམ་གྱི་བཀའ་དྲིན་ཆེན་མོ་ལ། ད་སངས་རྒྱས་སི་མདོ་ན་གསུངས་དུ་ཀྱག། ཕ་དང་མ་ནི་བསད་བྱའོ་གསུངས་ཏེ། ད་དེ་རྒྱལ་པོ་མ་ག་དྷའི་རྒྱལ་སྲིད་ཀྱི་མདོ་ཡིན་ན་དེ་ན་གསུངས་མཛད་དུ་ཀྱག། ཕ་དང་མ་ནི་བསད་བྱའོ་ཟེར་ཏེ། ད་ལྟ་ང་དང་དེ་ཚོ་ཚིག་གཅིག་དང་མ་མང་པོ་ཀྱག། ང་དང་ཡི་བོ་ཧ་གོ་ལ་མོ་ཙོགས་ཤིག་ཡ་ལ། ཕ་དང་མ་ནི་བསད་བྱའོ་གསུངས་དུ་ཀྱག། ད་ཕ་མ་བསད་བྱ་ནོག་ཟེར་ན་མ་ནི་མ་འགྲིག་པ་ལ་སངས་རྒྱས་སི་གསུངས་ནོག། དེ་བོ་སངས་རྒྱས་སི་གསུངས་དུ་ཀྱག། ད་མི་ཞིག་གིས་ཐོ་རེ་འོ་ད་ཕ་དང་མ་ནི་བསད་བྱའོ་ཟེར་ཏེ་ཕ་མ་བསད་ད་དེ་མ་འགྲིག་པ་ཅི་ཟེར་ན་སངས་རྒྱས་སི་གསུངས་དུ་འདུག་ཟེར་ན་གསུངས་དུ་ཀྱག། འོ་དེ་སོང་པ་ད་དེ་ཅི་ཕིའ་གསུངས་ཏེ་ནོག། རྒྱུ་མཚན་ཅི་ཕིའ་གསུངས་ཏེ་ནོག། དགོས་པ་ཅི་ཀྱག། ཅི་ཕིའ་ཕ་མ་བསད་བྱ་ནོག་གསུངས་དུ་ཀྱག། ཕ་མ་བསད་བྱ་ནོག་ཟེར་མཁན་ནི་ཕ་མ་བོ་ཀ་ཟུག་ཞིག་ནོག། དེ་བོ་ཙ་ར་ཡུ་ར་བྱས་ཏེ་དེ་ཟུག་གི་ང་དང་རིགས་པ་བསམ་བློ་བཏང་སེ་སངས་རྒྱས་སི་ཆོས་པོ་དེ་ཟུག་ཞིག་ག་ནས་གཏན་ལ་ཕབ་ཅེས་ཤིག་ནོག་པ་ནི་ཚིག་གཅིག་པའི་ཀ་ང་དང་སངས་རྒྱས་སི་ཆོས་པོ་གཏན་ལ་ཕབ་ཐུབ་ཅེས་དཀགས་པོ་ཀྱག། དཔེར་ན་འོ་ད་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པའང་གསུངས་ཏེ་མེད་ཀྱག། ཡོད་པའང་གསུངས་ཏེ་ཀྱག། མེད་པའང་གསུངས་ཏེ་ཀྱག། ད་འོ་དེ་ཙོགས་ས་དག་ས་ཕ་དང་མ་ནི་བསད་བྱའོ་གསུངས་ཙོགས་དེ་ཙོགས་སང་ཡོད་ཀྱག་ལ། དེ་སྐྱོད་པ་ས་ན་འོ་ཟུག་ཞིག་ནོག། དེ་སྐྱོད་པ་ས་ན་དེ་ནི་འདི་ལ་དགོངས་ནས་འོ་ད་སངས་རྒྱས་སི་ཆོས་པོ་ཁྱེད་དེ་ན་སངས་རྒྱས་སི་གསུང་པོ་ཁྱེད་དེ་ན་རིགས་པ་ལ་བརྟེན་ནས་ང་དང་གཏན་ལ་འབབ་དགོས་ས་ནོག། དེ་འབབ་དགོས་པ་ས་ན་དེ་ནི་ང་དང་སངས་རྒྱས་བཅོམ་ལྡན་འདས་སི་མདོ་ཁོ་རང་ན་དགེ་སློང་དག་གམ། ཁྱེད་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི། མགུ་ཕྱིར་མིན་གསུངས་མཛད་དེ་འདུག། འོ་དེ་བོ་ད་དུས་རྒྱུན་ང་དང་ཞུ་ན་དེ་བོ། དགེ་སློང་དག་གམ་ཁྱེད་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས། ད་དགེ་སློང་དག་དེ་ནས་ཉེ་ཞ་འོ་ནི་སངས་རྒྱས་བཅོམ་ལྡན་འདས་དྲག་པོ་ནོག་ང་ཅན་ནོག་ཟེར་ཏེ་ང་གུས་པ་བྱེད་དེ་ང་གུས་པ་བཅོས་སེ་ཨ་ཟུག་བཅོས་སེ་ངའི་ཨ་ཟུག་ཟེར་མཁན་པོ་ཚང་མ་སངས་རྒྱས་སི་གསུང་མཁན་ཚང་མ་ཁས་ལེན་དགོས་ཤེས་མེད་ཀྱག། ངས་གང་གསུང་བ་ཚང་མ་ཉེ་ཞ་འོ་ནི་བརྟག་དཔྱད་བཅོས་སེ་བསྲེགས་བཅད་བརྡར་བའི་གསེར་བཞིན་དུ། གསེར་མགོ་མ་ཐོབ་པ་ཅིག་དང་ང་དང་འགྲོགས་འགྲོགས་ཤིག་ཐལ་བ་ཡིག་ཏུ་རྡོ་ཞིག་ཙོགས་ཤིག་ཨ་ཟུག་ཐོབ་པ་ནོག། དེ་ནས་དེ་བོ་ཁྱེད་དེ་ན་མེ་ཡ་བསྲེགས་ཏེ་དེ་ནས་བཅད་དེ་དེ་ནས་བརྡར་ཏེ་དེ་ནས་ཨ་ཟུག་བྱས་ཏེ་ན་གསེར་ངོ་མ་བོ་ང་དང་ཐོབ་པ་ནོག་ལ། དེ་ཙོགས་ས་སངས་རྒྱས་སི་གསུང་ཅིག་ཨ་ཟུག་ཏུ་ཨ་ཟུག་ཆ་ཅིག་དང་མཉམ་པོ་དེ་བོ་རིགས་པས་བརྟག་དཔྱད་བཅོས་སེ་རྣམ་དཔྱོད་བེད་སྤྱོད་བཏང་སེ་དེ་ནས་རིགས་པས་བརྟག་དཔྱད་བཅོས་སེ་དེ་ཙ་ར་ཡུ་ར་བྱས་ཏེ་དེ་ཟུག་བཅོས་ན་དེ་ནས་བདེན་པའི་ང་དང་སངས་རྒྱས་སི་གསུང་གི་སྙིང་ཁུ་ཙོགས་པོ་དོན་དག་བདུད་རྩི་ཙོགས་པོ་ང་དང་ཐོབ་ཐུབ་པ་ནོག། དཔེར་ན་དེ་དག་ས་དེ་བོ་ཟེར་མཁན་ཙོགས་ནོག་ལ། དག་ས་ང་དང་གསེར་ཞིག་ཐོབ་པ་ཅིག་དང་འོ་ད་མགོ་མ་རྡོ་ཡིག་ཙོགས་ཤིག་ཅང་ང་ཟུག་ཀ་ལག་ཞིག་ཙོགས་ཤིག་ཐོབ་པ་ནོག། དེ་བོ་ཁྱེད་དེ་ན་མེ་ཡ་བསྲེགས། དེ་ནས་བཅད། དེ་ནས་བརྡར་ར་ཅིག་དང་དེ་ནས་གསེར་ངོ་མ་ཐོབ་པ་ནོག་ལ། དེ་ཙོགས་ས་ངས་ཟེར་མཁན་པོ་ཚང་མ་བསྲེགས་བཅད་བརྡར་བའི་གསེར་ནང་བཞིན་བཅོས་སེ་ལེགས་པར་དེ་ནས་སྐྱ་ལ་བཅོས་སེ་ལེགས་པར་བརྟགས་ལ་ང་ཡི་བཀའ། སྐྱ་ལ་བཅོས་སེ་བརྟག་དཔྱད་བཅོས་སེ་ང་ཡི་བཀའ་ཁས་ལེན་དགོས་ས་ནོག་མ་ནི། ང་ཡི་བཀའ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་མགུ་ཕྱིར་མིན། ང་བར་བྱ་ཡི་མགུ་དེ་ནས་ཚིག་ཀུན་མང་པོ་ནོར་ཏེ་འདུག། བླང་བར་བྱ་ཡི་མགུ་ཕྱིར་མིན། ལེགས་པར་བརྟགས་ལ་ང་ཡི་བཀའ། དེ་ནི་ངའི་བཀའ་བོ་བརྟག་དཔྱད་རྒྱལ་ལ་བཅོས་སེ་ཉིད་ཅིག་ཁས་ལེན་དགོས་ས་ནོག་མ་ནི། དེ་ནས་ང་ཅན་ནོག་དྲག་པོ་ནོག་ཟེར་དུས་གུས་པ་བཅོས་སེ་ཁས་ལེན་དགོས་ས་མ་ནོག་གསུངས་དོན་སྐྱོད་པ་ས་ན་སངས་རྒྱས་སི་ཆོས་ཟེར་ན་ང་དང་དེ་བོ་ཡོད་ཀྱག་གི་ང་དང་དམིགས་བསལ་ལས་སི་པེ་ཤལ་གཞན་ཆོས་ཟེར་ན་མེད་ཀྱང་སངས་རྒྱས་སི་འོ་ངས་ཟེར་མཁན་པོ་ཚང་མ་ཁྱོད་རང་ངོ་ནས་ཁས་ལེན་དགོས་ས་ནོག་ཨེ། ངས་ཟེར་མཁན་པོ་ཚང་མ་ཁས་མ་ལེན་ན་ཁྱེད་ཅག་ཚང་མ་དམྱལ་བར་སྐྱེ་ནོག། ཁྱེད་ཚང་མ་ཡི་དྭགས་སྐྱེ་ནོག། ད་ཐོ་རེ་ནས་བ་ཉིན་ཞག་ཚང་མ་སྡིག་པ་བསགས་ཁག། དེ་ནས་ཅི་གནོད་པ་བཏང་ཁག་དེ་ཟུག་མ་ནི་གསུངས་མཛད་དེ་མེད་ཀྱག། སངས་རྒྱས་བཅོམ་ལྡན་འདས་སི། སངས་རྒྱས་བཅོམ་ལྡན་འདས་སི་དེ་བོ་གསུངས་མཛད་ཡོད་ཀྱག། ངས་ཟེར་མཁན་པོ་ཚང་མ་ཁྱེད་ཚང་མ་བརྟག་དཔྱད་བཅོས། བདེན་པའི་ཡིན་ནོ་མ་ནོག་ལྟོས། དེ་ནས་བདེན་པའི་ཡིན་ན་ཁས་ལེན། བདེན་པའི་མན་མཁན་ཅིག་ཡིན་ན་དེ་བོ་ཁྱེད་རང་ངོ་ནས་ཁས་ལེན་དགོས་ས་མ་ནོག་གསུངས་མཛད་དུས་ཀྱང་སངས་རྒྱས་བཅོམ་ལྡན་འདས་སི། ཤོད་ད། དེ་བོ་སངས་རྒྱས་བཅོམ་ལྡན་འདས་སི་ཐག་བཅད་དེ་ན་ང་དང་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་ནོག། མདང་དེ་རིང་དེ་ཙོགས་ས་དེ་ནི་ང་དང་མི་འདྲ་མི་འདྲ་ནོག། མདང་དེ་རིང་སྤྱི་ཚོགས་ཟེར་ན་ངས་ཟེར་མཁན་པོ་ཁས་མ་ལེན་ན་དེ་ནི་ཁྱོད་རང་ངོ་ན་སྡིག་པ་ཆེན་མོ་ཡོད་ནོག། འོ་ད་ཅིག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 ་བྱ་ནོག། གཉིས་གཉིས་ཆ་ནོག་གསུམ་གསུམ་གསུམ་ཆ་ནོག་ཟེར་མི་འདྲ་མི་འདྲ་ཟེར་ག་ང་དང་མང་པོ་ཡོད་དེ་ནོག་ག་ལ། ཡིན་ནའང་སངས་རྒྱས་སི་དེ་བོ་གསུང་བ་མཛད་དེ་མེད་ཀྱག་བདེན་པའི་ནང་པའི་ཆོས་སི་ཐོག་ཁ་གཞུང་ལུགས་ལ་སློབ་སྦྱོང་བཅོ་མཁན་ཧ་གོ་མཁན་ཅིག་ན་མདང་དེ་རིང་ད་མང་པོ་ཞིག་ག་འོ་ཅི་ཡོང་ཅི་ཡང་མང་པོ་ཡོད་ཀྱག་ལ་མ་ཅི་ཞིག་ཟེར་དང་ཅི་ནས་ས་མ་ཙོགས་དེ་ཟུག་གང་མང་པོ་མཐོང་རྒྱུ་འདུག་སྤྱི་ཚོགས་ཟེར་ན། འོ་ད་དེ་ཙོགས་མང་པོ་ཀྱག་མགོ་ལོག་ཟེར་མཁན་མགོ་ལོག་ཟེར་མཁན་མང་པོ་ཀྱག་ང་ད་སྤྱི་ཚོགས་ཟེར་ན་ཡིན་ན་མི་མང་ངུན་དེ་ཙམ་ཞིག་ཧ་གོ་བ་མ་ནོག་ག་ལ། ད་ལྟ་སྐྱབས་སུ་མཆི་ཕྱག་འཚལ་ལོ་དེ་ཟུག་ཞིག་ཡིན་ན་ཨ་ཟུག་ཞིག་ཡིན་ན་ཕྱག་འཚལ་ལོ་སྐྱབས་སུ་མཆི་ཟེར་ཤེས་གཅིག་པོ་ཞིག་མ་ནི། ཡིན་ན་མགོ་ལོག་ཟེར་མཁན་མགོ་ལོག་བརྩི་མཁན་དེ་ནི་དེ་ཙོགས་ས་སྤྱི་ཚོགས་ཟེར་ན་རང་ཧྥེ་དེ་ཧྥེ་རང་ཡོང་སྒོ་ཞིག་ཕེ་མི་འདྲ་མི་འདྲ་ཆོས་སི་པ་ད་ཟུག་ད་ཟུག་ཅི་ཟེར་ཤག་ལོག་པ་བེད་སྤྱོད་བཅོ་མཁན་མི་འདྲ་མི་འདྲ་ཡོད་དེ་ནོག་ག་ལ། འོ་དེ་ཚང་མ་དེ་སངས་རྒྱས་བཅོམ་ལྡན་འདས་སི་བཀག་ཅེས་སི་ཕིའ་དགེ་སློང་དག་གམ་མཁས་རྣམས་ཀྱིས་ལེགས་པར་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཞིང་མགུ་ཕྱིར་མིན་གསུངས་ཅེས་འོང་དེ་འོ་ནོག་ག་ལ། སངས་རྒྱས་སི་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་སི་གསུང་ཚང་མ་བརྟག་དཔྱད་བཅོ་སེ་ཨ་ཟུག་བཅོ་སེ་ཁས་ལེན་བྱེད་ཡོད་ཀྱག་དེ་ནི་ང་ད་མདང་དེ་རིང་དེ་ཟུག་ཚང་མ་ཅང་སོང་མ་སོང་པ་དེ་ཚང་མ་བརྟག་དཔྱད་བཅོ་མི་བཅོ་སེ། དེ་ནི་མདང་དེ་རིང་ང་ད་སྤྱི་ཚོགས་ཟེར་ན་སྤྱི་ཚོགས་ཟེར་ན་ཨི་ཟུག་ཞིག་ཨི་ཟུག་ཞིག་མོལ་ལ་རག་ཨ་ཟུག་ཞིག་ཨ་ཟུག་ཞིག་མོལ་ལ་རག་དེ་བོ་ག་ཟུག་ཞིག་ཡིན་པས་ནི་ཡིན་ནས་ཟེར་ན་ཨོ་ཡི་ཟེར་ཅི་མི་སྐད་ད་དེ་ནས་ནི་སྡིག་པ་བསགས་ཀ་ཚུལ་ཐན་ཀ་མ་ནི་གཅིག་གཅིག་གི་གསུང་དེ་ནོག་ཟེར་ཏེ། བརྟག་དཔྱད་བཅོ་གསུང་དེ་ན་ལྟ་ལོག་ཞུ་ཟེར་ཏེ་མ་ནོག་སྐྱོན་བརྗོད་བཅོ་ཟེར་ཏེ་མ་ནོག་དེ་བོ་ཚང་མ་ཁས་མ་ལེན་ཟེར་ཏེ་མ་ནོག་བརྟག་དཔྱད་བཅོ་བདེན་པའི་ཡིན་ནོག་ག་ཟུག་ཞིག་ནོག་སྤྱི་ཚོགས་དང་མཐུན་འདུག་ག་བདེན་པའི་གནས་སྟངས་དང་མཐུན་འདུག་འཛམ་བུ་གླིང་སྤྱིའི་མིའི་འགྲོ་སྟངས་བཟང་པོའི་སྤྱོད་པ་ང་ད་ཡ་རབས་པའི་སྤྱོད་པ་དང་མཐུན་འདུག་ག་ཆོས་དང་འགལ་ལ་མི་ནོག་དེ་བོ་བརྟག་དཔྱད་བཅོ། བརྟག་དཔྱད་བཅོ་སེ་ཁས་ལེན། དེ་ནས་བརྟག་དཔྱད་བཅོ་སེ་བདེན་པའི་ཡིན་ན་དད་པ་སྐྱེ་ནོག་ང་ད་བདེན་པའི་གསུང་བ་ནུས་པ་འདུག་མོལ་མཁན་པོ་ནུས་པ་འདུག་ཤུགས་འདུག་རྒྱུ་མཚན་འདུག་ཨ་ཧ་བསམ་སྟེ་དད་པ་སྐྱེ་ནོག་སྙིང་ཐག་པ་ནས། དེ་ནས་རྒྱུ་མཚན་མེད་མདང་དེ་རིང་སྤྱི་ཚོགས་ཀྱི་སྤྱོད་པ་དང་མ་མཐུན། དེ་ནས་ཅི་ཟེར་བྱས་ན་མི་འདྲ་ད། ཕན་ཐོགས་མཁན་དེ་ཙམ་མེད་མཁན་ཙོགས་ཤིག་དེ་ནས་མིའི་འཇིགས་བྱེད་ཙོགས་ཤིག་ཨི་ཟུག་ཞིག་མ་བྱས་ན་ནི་མ་འགྲིག་ད་ཨི་ཟུག་ཞིག་བསམ་མ་ཙོགས་དེ་ཟུག་བསམ་མཁན་ཙོགས་ཤིག་ག་ཟུག་བྱས་ན་དེ་བོ་དོན་དག་དེ་ཙམ་ཅིག་ལུས་ས་མ་ནོག་ག་ལ། མདོར་ན་འུ་ཟུག་བྱས་ནོག་ད། ཤོད་པ་ས་ན་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཞིང་མགུ་ཕྱིར་མིན་གསུངས་ཏེ་སངས་རྒྱས་བཅོམ་ལྡན་འདས་ཚོའི་གསུང་ངང་དེ་ནས་བརྟག་དཔྱད་བཅོས་སེ་ཁས་ལེན་དགོས་ས་ནོག་དེ་ནས་ངས་ཟེར་མཁན་པའི་སྙིང་ཁུ་ཙོགས་པོ་དོན་དག་སྙིང་པོ་ཁྱེད་ཅག་ཐོབ་ཐུབ་བ་ནོག་དཔེར་ན་གསེར་བོ་དེ་ནས་བཅད་པ་དང་བརྡར་བ་དང་མེ་བསྲེགས་ཏེ་དེ་ནས་གསེར་ངོ་མ་ཐོབ་པ་ནང་བཞིན་ངས་གསུང་པོ་བརྟག་དཔྱད་བཅོས་སེ་ཨི་ཟུག་བཅོས་ན་དེ་ནས་བདེན་པའི་ཁྱེད་རང་འོ་ན་རིག་པ་དང་ཟེར་ཟུག་བཅོས་ན་དོན་དག་སྙིང་པོ་ཐོབ་པ་ནོག་གསུངས་ཙང་དེ་དུ་བ་སངས་རྒྱས་བཅོམ་ལྡན་འདས་སེ་ཞེས་གསུངས། དེའི་དགོངས་དོན་བྱམས་པས་མདོ་སྡེ་རྒྱན་དུ་ལེགས་པར་བཀྲལ་ཏེ་དོན་བཞི་གསུངས། དེ་ནས་སངས་རྒྱས་སི་དག་ས་ང་ད་འོ་ད་གསུང་བ་བརྟག་དཔྱད་བཅོ་ཅེས་སི་དག་ས་ང་ད་ཚིག་ཞིག་འདུག་དགེ་སློང་དག་གམ་མཁས་རྣམས་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཞིང་མགུ་ཕྱིར་མིན་ཞུ་བ་ནི་སངས་རྒྱས་སི་གསུང་བའི་དེའི་དོན་དག་པོ་རྗེ་བཙུན་བྱམས་པ་མགོན་པོས་དེ་ནས་མདོ་སྡེ་རྒྱན་ནས་ན་དེ་ནས་དེའི་དོན་དག་པོ་རྟོན་པ་བཞི་ཟེར་ཏེ་གསུང་བ་མཛད་དུ་ཀྱག་རྟོན་པ་བཞི་བོ་ཅི་ནོག་ཞུ་ན་དག་ས་ང་དམ་དེ་བོ་ཞུ་དང་འགྲིག་ཅིག་གང་ཟག་ལ་མི་རྟོན། ཆོས་ལ་རྟོན། ཆོས་ལ་ཚིག་དོན་གཉིས། དོན་ལ་དྲང་ངེས་གཉིས། ངེས་དོན་ལ་རྣམ་ཤེས་ལ་མི་རྟོན། ཡིད་ཤེས་ལ་རྟོན་ཟེར་མཁན་བཞི་ཡོད་ཀྱག་དེ་བཞི་བོ་རྟོན་པ་བཞི་ཞུ་ནོག་ཧ་ལ། དེ་དོན་དག་རྟོན་པ་བཞི་ཞུ་ནོག་ད་ང་དང་ད་ཡང་ཅི་ཟེར་དང་ཟེར་རྟོན་པ་བཞི་ཟེར་ཙོགས་དེ་ཟུག་ཀུན་ཙམ་ད་ཨི་ཙོགས་ཚིག་ཀུན་ཡིད་དུ་མ་ཡོང་ན་དོན་དག་ཀུན་ཙ་པིག་ཙ་པིག་རེ་ཧ་གོ་ན་འགྲིག་ག་ནོག་ཧ་ལ། དེ་ནས་རྟོན་པ་བཞི་བོ་ག་ཟུག་ཞིག་ཡིན་ནོག་ཟེར་ཅེ་དང་དེ་ནས་ཡི་ག་ཀུན་ཏུ་ནི་དབུ་མའི་ལྡེ་མིག་ན་གསུང་བ་མཛད་དེ་འདུག་དེ་ཡང་། རྟོན་པ་པོ་གང་ལ་མི་རྟོན་པ་དེས་བསྟན་པའི་གྲུབ་མཐའམ་ཆོས་ལ་རྟོན། ད་འོ་ང་དང་ཆོས་ཤིག་ལྟ་ན་འགྲོ་ཨ་ཟུག་ཤིག་བྱས་འགྲོ་མི་ཞིག་ཅི་ཞིག་ཟེར་ར་ན་སངས་རྒྱས་ཨ་སའི་གསུང་བྱས་འགྲེལ་བཤད་ཅིག་བརྒྱབ་པ་ན། དེ་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ག་ནང་བཞིན་རྟོན་པ་པོ་གང་ལ་མི་རྟོན་པ་དེས་བསྟན་པའི་གྲུབ་མཐའམ་ཆོས་ལ་རྟོན། རྟོན་པ་པོ་ཆོས་བཤད་མཁན་ཙོགས་ཤིག་ཡ་སངས་རྒྱས་སི་ལམ་བསྟན་མཁན་ཙོགས་ཤིག་སྤེ་ར་ཞིག་ཡིན་ན་སྤེ་ར་ཟེར་མཁན་ཙོགས་ཤིག་ཡིན་ན་དེ་ཟེར་མཁན་ན་མ་ལྟ་ཁྱེད་ཟེར་མཁན་ནི་ཚིག་པོ་ལྟ་དགོས་ས་ནོག་ཚིག་པོ་ག་ཟུག་ཟེར་མཁན་པོ་དྲག་པོ་ཡིན་ན་ང་ཅན་གྱི་ནང་དེར་ང་དང་ཅིག་ཟེར་ནོག་སྤྱི་ཚོགས་ཟེར་ན་གཅིག་གཅིག་གིས་ཆོས་གསུང་དུས་ཟེར་གསུང་ནོག་ཆོས་གསུང་མཁན་དེ་དེ་གསུང་ཅེས་ཅན་ནི་ཆོས་ཡིན་ནོག་ཟེར་མཁན་མ་ལྟ་སུ་ན་བླ་མ་རིན་པོ་ཆེ་ཡིན་ནོག་ཟེར་ན། དེ་ནི་གསུང་ཅེས་ཅན་ནི་ཆོས་ཡིན་ན་མ་ན་དེ་ན་ལྟ་ཟེར་དེ་ན་ང་དང་མང་པོ་རྒྱུག་སྟེ་ཆ་ནོག་ཧ་ལ། ཡ་གཅིག་གཅིག་གཅིག་མཁན་པོ་དགེ་བཤེས་ཤིག་ཡིན་ནོག་ཟེར་ན་དེ་རྒྱུག་སྟེ། ཡ་གཅིག་གཅིག་དེ་ཚོ་མིང་རིང་ཅང་མ་མེད་མཁན་ཅིག་དེ་ཙམ་སྤྱི་ཚོགས་ཟེར་ན་མ་ཞུ་མེད་མཁན་ཅིག་ཧ་ལ། སྤྱི་ཚོགས་ཟེར་ན་དེ་ཡང་མེད་མཁན་ཅིག་ཁྱེད་གསུང་ཅེས་ཅན་ནི་ཆོས་པོ་མ་དྲག་པོ་ཡོད་ན་དེ་ཙམ་ཅིག་མི་མེད་མཁན་ཙོགས་ཤིག་དེ་ཟུག་ཤེས་ཡ་ཟུག་ཆ་ནོག་འོ་དེ་དེ་ཟུག་ཤེས་ཆ་ནོག་དེ་བོ་ཅི་ནོག་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་མཁན་ནི་དེ་མ་འགྲིག་ག་ལ། ང་དང་མགོ་མ་ནི་ང་དང་རྟོན་པ་བཞི་ཡིན་ན་ནི་འགལ་ཚར་ཏེ་ན། སངས་རྒྱས་སི་ཅི་གསུང་མཛད་དུས་ཀྱང་རྟོན་པ་བཞི་ཡིན་ན་ནི་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཚུལ་འདི། གང་ཟག་ལ་ལྟ་ཅེས་མེད་ཀྱག་ཀ་བོ་གསུང་མཁན་པོ་ག་ཟུག་ཞིག་ཡིན་ཅི་ཡིན་གང་ཡིན་ཟེར་ཏེ་ལྟ་དགོས་ཤེས་མེད་ཀྱག་དེ་གསུང་མཁན་ནི་ཚིག་པོ་ག་ཟུག་ཞིག་ཡིན་ཅི་ཡིན་ཆོས་པོ་ག་ཟུག་ཞིག་ཡིན་དེ་ལྟ་དགོས་ས་ནོག་དེ་གང་ཟག་པོ་དྲག་པོ་ན་ངམ་ཤན་ན། དེ་ནི་རྒྱུ་ནོར་དཔལ་འབྱོར་ཡོད་མཁན་ཡིན་ན། དབང་གོ་ས་ཡོད་མཁན་ཡིན་ན། ཐོབ་ཡིན་ན། ཐོབ་གོ་ས་ཡོད་མཁན་ཡིན་ན། ཆུང་ཙ་ནས་རིན་པོ་ཆེ་ཟེར་ཨ་ཟུག་མིང་ཞིག་བཏགས་མཁན་ཡིན་ནོ། ཆུང་ཙ་ནས་རིན་པོ་ཆེ་ཟེར་ངོས་འཛིན་བཅོ་མཁན་ཅིག་ཡིན་ནོ། ད་དེ་ཟུག་ཞིག་ཡིན་ནོག་ཟེར་ན་དེ་ནས་ང་དང་ཨ་ཟུག་བཅོ་ཅེས་སོགས་དེ་ཟུག་མན་པ། དེ་ནས་ང་དང་བདེན་པའི་ཆོས་པོ་ག་ཟུག་ཞིག་སོང་ཅི་སོང་དེའོ་ག་ཟུག་ཞིག་ཡིན་ནོག་མ་ནི་དེ་ཆོས་ས་ཨ་ཟུག་གོ་ང་དང་སྟན་ན་མཛད་མཁན་ནི་ས་ལ་མཛད་མཁན་ནི་བླ་མའོ་ག་ཟུག་ཞིག་ནོག་དེ་ཟུག་ཞིག་དེ་ང་དང་བརྟག་དཔྱད་བཅོ་དགོས་ས་མ་ནོག་ཨ་ཟུག་བཅོ་དགོས་ཤེས་མེད་ཀྱག་དེ་ཚིག་པོ་ཆོས་པོ་ག་ཟུག་ཞིག་དེ་བ་ཨ་ཟུག་བཅོ་དགོས་ས་ནོག་ཟེར། དེ་ཡང་སྟོན་པ་པོ་གང་ལ་མི་རྟོན་པ་དེས་བསྟན་པའི་གྲུབ་མཐའམ་ཆོས་ལ་རྟོན། དེ་ཡང་ཚིག་སྙན་འཇེབས་སོགས་ལ་མི་རྟོན་པ་དོན་ལ་རྟོན། དེ་ནས་ཆོས་གསུང་བ་གཅིག་དང་མཉམ་པོ་ཚིག་ལ་མི་རྟོན་དོན་ལ་རྟོན་གསུངས་ཏེ། ཚིག་ལ་ལྟ་ཅེས་མེད་ཀྱག་ཁ་ཅིག་གི་མ། དེ་ནས་ཨ་ཟུག་ཁ་བདེ་མོ་ཡོད་ཀྱག་ལ་མ་བདེ་མོ་བཤད་ཅེས་ཁོ་རང་ཅང་གང་མི་ཅང་ཨ་ཟུག་མི་བཅོ་ཅེས་མ་ནི་བདེ་མོ་ཅེས་ཆ་དེ་དུས་ཟུག་ཡོད་ཨ་ཟུག་བཤད་ཅེས། ཡིན་ན་དོན་དག་ག་ཅང་དོན་དག་དེ་ཙམ་ཅིག་མེད་མཁན་ཅིག་ཡོད་ན་དེ་བོ་ཕན་ཐོགས་མ་ནོག་དེ་ནི་ཚིག་སྙན་པོ་ཞིག་བཤད་ཉན་ན་ཡོད་ན་མེད་ན་ག་ཟུག་ཞིག་ཡིན་ནའང་དེ་ནི་དོན་དག་པོ་ཅི་འདུག་དོན་དག་ག་ཟུག་ཞིག་བསྟན་ཐུབ་འདུག་དེ་བ་ལྟ་དགོས་ས་ནོག་དོན་དག་པོ་རྒྱལ་ལ་ཞིག་བསྟན་ཐུབ་སྟེ་དོན་དག་པོ་ང་དང་ཧ་གོ་ཐུབ་པ་ཡོད་ན་ཧ་གོ་ཅེས་ཤིག་དང་གོ་ཐུབ་ཅེས་ཅིག་དེ་ཟུག་ཞིག་ཡོད་ན་ཚིག་པོ་བདེ་མོ་ཙོགས་སྙན་པོ་མེད་ནའང་དེ་ནི་དེ་བོ་ང་དང་རྒྱལ་ལ་ཆ་ནོག་དོན་ལ་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ཏེ་ཚིག་པོ་པ། མ་ནི་ནང་བདེ་མོ་བཅོས་སེ་ཟེར་ཏེ་བཏང་སེ་ཉག་བཏང་སེ་ང་དང་ཨི་ཟུག་ཟེར་ཏེ་དོན་དག་པོ་ང་དང་ཨ་ཟུག་མ་བྱས་ན་དེ་བོ་ཕན་ན་མ་ནོག་གསུངས་ཏེ་ན་ག་ལ་དེ་བོ་གསུངས་མཛད་དེ་དོ་ཡིན་ན་དེ་ཡང་ཚིག་སྙན་འཇེབས་སོགས་སྙན་པོ་དང་པ་ཨ་ཟུག་རྒྱལ་ལ་ནང་བདེ་མོ་གསུངས་དོ་སོགས་ལ་མི་རྟོན་པ་དོན་ལ་རྟོན། དོན་དག་ག་ལྟ་དགོས་ས་ནོག་དོན་དག་པོ་ག་ཟུག་ཞིག་དོན་དག་ཅིག་ག་སླེབས་འདུག་ང་དང་དོན་དག་སྙིང་པོ་ག་ཟུག་སླེབས་དེ་བོ་ལྟ་དགོས་ས་ནོག་མ་ནི་ཁ་ཐོག་ནས་དེ་ཟུག་ཞིག་དེ་ཟུག་ཞིག་ལྟ་སེ་ཕན་ན་མ་ནོག་གསུངས་ཏེ་ཀྱང་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཆོས་ལ་ཚིག་དོན་གཉིས་ཡོད། ད་ཚིག་དོན་ལ་ཡང་དྲང་དོན་དང་ངེས་དོན་གཉིས་སུ་ཀྱག་དོན་ལའང་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་དང་སྒྲ་ཇི་བཞིན་པ་ཡིན་པ་དང་དོན་དེ་ཙམ་གནས་ལུགས་མཐར་ཐུག་མིན་པས་ད་དུང་དགོངས་པ་གཞན་དུ་དྲང་དགོས་པས་དྲང་དོན་ལ་མི་རྟོན་པ་དགོངས་པ་གཞན་དུ་དྲང་མི་དགོས་པས་ངེས་དོན་ལ་རྟོན། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་གསུངས་ཏེ། ད་ང་དང་དང་པོ་སྔོན་ལ་དེ་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་ལ་ཚིག་དོན་གཉིས། དོན་ལ་དྲང་ངེས་གཉིས། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་གསུངས་ནོག་ལ། དྲང་དོན་ལ་ལྟ་ཅི་མི་ཀྱང་ངེས་དོན་ལ་ངེས་པའི་དོན་མཐར་ཐུག་པ་དེ་ག་ཟུག་ཞིག་ནོག་དེ་བ་ལྟ་དགོས་ས་ནོག་གསུངས་ཏེ། ད་དྲང་དོན་ངེས་དོན་ལ་གྲུབ་མཐའ་སྨྲ་བ་བཞིའི་འདོད་སྟངས་སོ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 ་ཡོད་ཀྱག་དཔེར་ན་དྲང་དོན་དཔེར་ན་སངས་རྒྱས་བཅོམ་ལྡན་འདས་སི་དེ་བོ་གསུངས་མཛད་དེ་ཀྱག་གང་དག་ཕ་དང་མ་ནི་བསད་བྱའོ་གསུངས་ཏེ་ད་ཅི་ཞུ་མཁན་ཚོགས་ས་ཧ་ལ། ཕ་དང་མ་ནི་བསད་བྱའོ་ཞུ་ཅིག་དང་མཉམ་པོ་དེ་བོ་ཁྱེར་ཏེ་ན་དྲང་དོན་གྱི་དོན་ནག་དོན་དག་གཞན་དྲང་ཅེས་ཤིག་ཡོད་ཀྱག་ལ། ཕ་དང་མ་ནི་བསད་བྱའོ་ཟེར་ཏེ་དེ་གཅིག་པའི་འདུག་ཅེས་མེད་ཀྱག་དེ་འདུག་ན་མ་འགྲིག་ག་ན་ཕ་མ་བསད་ཅེས་ཀ་ནས་ཡིན་མ་ནོག་པ། དེ་ནི་ང་དང་ལས་དང་ཉོན་མོངས་པའོ་བསད་པར་བྱ་ཅེས་དང་བསད་ཅེས་ཤིག་ཡིན་ནོག་དེ་བོ་མེད་མཁན་ཅེས་ཤིག་ཡིན་ནོག་དེ་བོ་དགོངས་ཏེ། དེ་ནི་ང་དང་གསུང་མཛད་པ་ས་ན་འོ་ད་གསུང་ཅེས་པོ་ད་ཕ་དང་མ་ནི་བསད་བྱའོ་གསུང་ཀ་རོག་པ་ཚིག་ག་ལྟ་ཅེས་མེད་ཀྱག་དེ་ནི་དོན་ལ་ལྟ་དགོས་ས་ནོག་དོན་ལ་དྲང་དོན་དང་ངེས་དོན་གཉིས་ཀྱི་ནང་ནས་ངེས་དོན་ལ་ལྟ་དགོས་ས་ནོག་གསུང་མཛད་དེ་དེ་ཟུག་ཞིག་ནོག་ལ། ངེས་དོན་དེའང་གཉིས་སུ་ཀྱག་ཡིད་ཤེས་ལ་མི་རྟོན་རྣམ་ཤེས་ལ་རྟོན་གསུངས་ཏེ་ཡིད་ཤེས་རྟོག་པ་དེ་ནི་ཐེ་ཚོམ་ཅན་ནི་བློ་དེ་ཚོ་ཀུན་ལ་མན་པ་དེ་ནི་མངོན་སུམ་གྱི་ཚད་མ་སོགས་དེ་ཚོ་ཀུན་ལ་ང་དང་རྟོན་དགོས་ས་ནོག་གསུངས་འདུག་ཀྱག་ལ། ད་ཡིས་རྟོན་པ་བཞིའི་སྐོར་ལ་ཨུ་ཟུག་ཤིང་སྤྱི་དང་རྟོན་པ་བཞི་ཁོ་རེ་ཐོག་ལ་ང་དང་འགྲེལ་བཤད་མ་ཟབ་མོ་ཨ་ཟུག་ཀྱག་ལ། ད་དེ་ཟིག་ག་ན་ཨ་ཟུག་མ་ཆགས་པ་ཡིན་ན་ཡི་ག་དྲི་བ་བོ་ར་ཟ་ད་ལ་དེ་ང་དང་གསལ་པོ་ཨ་ཟུག་ཞུ་ཅེས་སི་སྐབས་ཤིག་ཐོབ་པ་ནོག་ལ། དེ་མ་ནི་ཡིན་ན་གཅིག་པོ་མང་པོ་ཟེར་འདུག་ཡང་མང་པོ་ཆ་ནོག་འོ་ད་དེ་ཟུག་ཅིག་གཅིག་ཡིན་ནོག་ལ། སྐྱོད་པ་ང་དང་རྟོན་པ་བཞིའི་སྒོ་ནས་འོ་ད་སངས་རྒྱས་སི་གསུང་བོའང་བརྟག་དཔྱད་བཅོ་དགོས་ས་ནོག་བརྟག་དཔྱད་བཅོ་སྟངས་དང་ཏག་ཏག་ང་དང་མདོ་སྡེ་རྒྱན་ནང་ནས་ན་དེ་ནས་ང་དང་སངས་རྒྱས་སི་ཡི་ས་ཆ་དེ་རུ་སེ་བཞིན་དུ་ཟེར་མཁན་ཞུ་ག་ནས་དེ་ནས་ཀ་བ་དེ་ནས་རྗེ་བཙུན་བྱམས་པ་མགོན་པོས་འགྲེལ་བཤད་བརྒྱབ་སྟེ་རྟོན་པ་བཞིའི་སྒོ་ནས་ང་དང་མོལ་ལ་མཛད་དུས་ཀྱང་དེ་རྟོན་པ་བཞིའོ་ང་དང་ཧ་གོ་དགོས་ས་ནོག་གསུངས་མཛད་དེ་ན། དེ་ནས་རྟོན་པ་བཞིའི་སྒོ་ནས་དེ་ནས་ང་དང་ཧ་གོ་སྟེ་དེའི་ཐོག་ནས་ང་དང་བརྟག་དཔྱད་བཅོས་སེ་དེ་ནས་ང་དང་སྟོང་པ་ཉིད་ཀྱི་དོན་དེ་ནས་རིམ་པས་བཅོས་ཚེ་ཧ་གོ་ཅེས་ཚེ་སྐབས་ཤིག་ཡོད་ནོག་འོག་མ་ལ་མཛད་དེ་ན་ལ། ཟབ་མོ་ལ་དམིགས་པའི་མི་རྟོན་པས་དེའང་ཟབ་མོ་དམིགས་པ་རྟོགས་པ་རྟོགས་པ་ཚད་མ་བསྒོམས་ཏེ་བསྒོམ་བྱའི་དོན་ལ་གསལ་སྣང་ཐོབ་པ་ན་མི་རྟོག་ཡེ་ཤེས་སུ་འགྱུར་ཟེར་ཏེ། དེ་ནས་ང་དང་དེ་ནས་རྟོག་པ་ཡེ་ཤེས་ལ་མི་རྟོན་རྣམ་ཤེས་ལ་རྟོན་ཟེར། རྣམ་ཤེས་མདོར་ན་མངོན་སུམ་ཚད་མ་ལ་ང་དང་ཨ་ཟུག་བཅོ་དགོས་ས་ནོག་མདོར་ན་དོན་དག་པོ་མདོར་བསྡུས་སུ་བཅོ་ན་རྟོག་པ་ཡེ་ཤེས་ལ་མི་རྟོན་པ་མངོན་སུམ་ཚད་མ་ལ་རྟོན་ཏེ་མདོར་ན་མཐར་གཏུགས་ན་མྱོང་བའི་ཐོག་བ་སྒྲུབ་བྱེད་ཡོད་ནོག་གསུངས་མཛད་དུས་ཀྱག་ལ། ད་དེ་འདྲའི་རྟོག་པ་དེའང་གསར་དུ་སྐྱེ་བ་ཡང་རྒྱུ་མཚན་ཡང་དག་ལ་བརྟེན་དགོས་པས་མཐར་གཏུགས་ན་རིགས་པ་ཉིད་ལ་ཐུག་དགོས་པ་ཡིན། དེ་ནི་ང་དང་ད་ཐ་མ་མགོ་མ་ ངས་བཏང་པ་ནི་ཕར་ལ་མཇུག་མ་ཚུགས་པ་དྲང་དོན་ལ་མི་རྟོན། ངེས་དོན་ལ་རྟོན། ངེས་དོན་དེ་ཡང་རྟོག་པ་ལ་མི་རྟོན། ཡིད་ཤེས་ལ་རྟོན། ཡིད་ཤེས་རྣམ་ཤེས་ལ་རྟོན་ཞུ་ནོག་ག་ལ། དེ་ནི་རྟོག་པ་དེ་ཡང་དེ་ནི་རྒྱུ་མཚན་ཡང་དག་ལ་བརྟེན་ནས་ང་དང་རྟོག་པ་ཞིག་སླེབས་དགོས་ས་ནོག་རྒྱུ་མཚན་ཡང་དག་རྟགས་ཡང་དག་ཡང་ན་རྒྱུ་མཚན་ཡང་དག་ལ་བརྟེན་ནས་ང་དང་ཚད་མ་ཡང་དག་པ་ཞིག་སྐྱེ་ཐུབ་པ་ཡོད་ན་དེ་གསུམ་པོ་ཁྱེར་ཏེ་ན་མཐར་ཐུག་པ་དེ་ཟུག་ཞིག་བྱ་ནོག་སྐྱོད་པ་ས་ན་མཐར་ཐུག་དེ་ཁྱོད་ན་སངས་རྒྱས་པའི་ཆོས་ཟེར་སྙིང་ཁུ་ཧ་གོ་ཅེས་སེ་ཕེ། ང་དང་ན་རིགས་པ་དང་རྒྱུ་མཚན་ཡང་དག་ལ་ཐུག་ག་ནོག་མ་ནི་སངས་རྒྱས་སི་དོན་ནི་སྙིང་ཁུ་ཧ་གོ་ཅེས་སེ་མཐར་ཐུག་ན་སངས་རྒྱས་སི་གསུང་དེ་ནོག་ཟེར་མཁན་གསུང་གཅིག་པོ་ང་དང་ཐུག་ཅེས་མེད་ཀྱག་ཀ་བོ་ཁྱེར་ཏེ་ན་ལྟེ་བ་བརྟག་དཔྱད་བཅོས་སེ་རིགས་པ་བཏང་སེ་རྣམ་དཔྱོད་བེད་སྤྱོད་བཏང་སེ་ལྟེ་བ་སངས་རྒྱས་སི་གསུང་མང་པོ་གསུང་མཛད་དུག་དེ་ཚང་མ་ལ་སློབ་སྦྱོང་བཅོས་སེ་བརྟག་དཔྱད་བཅོས་སེ་རིགས་པ་བཏང་དེ་ནས་ང་དང་སངས་རྒྱས་སི་སྙིང་ཁུང་པོ་མཐར་ཐུག་ན་རིགས་པའི་རྩལ་བཏོན་ནས་ང་དང་ཧ་གོ་ཐུབ་པ་ནོག་མོལ་ལ་ཟེར་ཏེ་མཐར་ཐུག་པ་རིགས་པ་ཉིད་ལ་ཐུག་པ་ཡིན་གསུངས་ཏེ། འདི་ཉིད་ཀྱང་མཐར་རང་གཞན་གྱི་མྱོང་བ་ཚད་མ་འདི་ལ་ཐུག་དགོས་པའི་རིགས་པ་རྣམས་མཐར་ཐུག་ན་མངོན་སུམ་ཉིད་ལ་ཐུག་པ་ཡིན་པ་ནི་རིགས་པའི་དབང་ཕྱུག་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པའི་དགོངས་པ་ཡིན། དེ་ཡང་དེ་ནི་ང་དང་རིགས་པ་དེ་ན་ནོག་རིགས་པའང་མཐར་ཐུག་ན་མྱོང་བ་ཚད་མ་དེ་ནི་ང་དང་མྱོང་བའི་ཐོག་ནས་སྒྲུབ་བྱེད་ཞིག་ལ་ཐུག་སྟེ་ཡོད་ཀྱག་དེ་གསུང་ཐུག་མཁན་པོའང་དེ་ནི་དཔལ་ཆོས་ཀྱི་གྲགས་པ་དང་སློབ་དཔོན་ཕྱོགས་གླང་ལ་སོགས་པ་དེ་བོ་ནི་ཚད་མ་རྣམ་འགྲེལ་ལ་སོགས་པ་དེ་དག་གི་སྐབས་སུ་ད་གསུང་མཛད་དེ་ཡོད་ཀྱག་གསུངས་དེ་ན་ཚད་མ་རྣམ་འགྲེལ་ལེའུ་གསུམ་པ་ནི་སྐོར་ལ་གསུམ་པའི་སྐབས་པ་དེ་བོ་ནི་སྐོར་མ་གསལ་པོ་མ་ནི་མ་ང་ཅན་ང་དང་ཨ་ཟུག་ཡོད་དེ་ནོག་ལ། ད་དེ་བོ་ནི་ང་དང་ལ་དང་པོ་མི་ནག་པ་ན་དེ་བོ་ནི་ང་དང་ཨ་ཟུག་ཧ་གོ་མ་ནོག་ལ། དྲང་པོ་མ་ཟེར་པའི་དེ་བོ་ནི་སློབ་སྦྱོང་བཅོ་མཁན་ཅིག་མ་ནི་ཙི་བི་ཨ་ཟུག་ཧ་གོ་མཁན་ཅིག་མ་ནི་དེ་རྣམ་འགྲེལ་ལེའུ་གསུམ་པའི་ནང་ཅི་གསུངས་དུག་གང་གསུངས་དུག་ངས་ཡི་གསུངས་དེ་ན་ཨ་གསུངས་དེ་ན་ཟེར་ཏེ་ང་གཅིག་པོ་ཙམ་གྱི་སྐོར་ར་དང་ཟེར་ན་མ་ཟེར་དེ་ཡང་ཅིག་ཕན་ཐོགས་མ་ནོག་བསམ་ར་ལ། འོ་ཟུག་བྱས་ན་ད་དོན་དག་སྙིང་པོ་ཧ་གོ་ན་འགྲིག་དོ་ནོག་ད་ང་ད་དོན་དག་སྙིང་པོ་ཁྱེར་ཏེ་ན་དེ་རིང་དེ་ནང་ནས་འོ་ད་སངས་རྒྱས་བཅོམ་ལྡན་འདས་སི་གསུང་ངང་བརྟག་དཔྱད་བཅོ་དགོས་ས་ནོག་གསུངས་ཏེ་ཡོད་ཀྱག་སངས་རྒྱས་སི་སྤྱིར་བཏང་སངས་རྒྱས་གྲུབ་མཐའ་སྨྲ་བ་བཞི་ནང་ནས་ཀ་དྲག་པོ་ན་ཀ་ང་ཅན་ནག་ཟེར་ཏེ་ཨ་ཟུག་བཅོ་སྤྱིར་བཏང་སངས་རྒྱས་སི་མདོ་ཨ་ཁུངས་ཐུག་ན་མདོ་རེ་རེ་ན་རེ་རེ་གསུང་མཛད་དེ་ཡོད་ཀྱག་ཀ་འོ་ང་ཅན་ཡིན་ཟེར་ཀ་ང་དང་དབྱེ་བ་ཕེ་ཐུབ་ཅེས་དཀགས་པོ་ཡོད་ཀྱག་ཡིན་པ་ས་ན་དེ་བོ་དེ་ནི་ག་ཟུག་ཞིག་བཅོ་དགོས་ས་ནོག་ཟེར་ན་རིགས་པ་ལ་བརྟེན་ཏེ་ང་དང་ཧ་གོ་ཐུབ་དགོས་ས་ནོག་རིགས་པའི་བརྟག་དཔྱད་བཅོས་སེ་ང་དང་ཨ་ཟུག་བཅོ་ཅེས་ཤིག་ཡིན་ནོག་དེ་བརྟག་དཔྱད་བཅོ་ཆོག་ག་ནོག་ཀ་བོ་སངས་རྒྱས་བཅོམ་ལྡན་འདས་སི་གསུང་མཛད་དུས་རྒྱ་ཚིག་རྒྱ་དར་གསེར་བཞིན་དུ་ཟེར་ཏེ་སངས་རྒྱས་སི་གསུང་ཁོ་རང་དེ་ནི་ང་དང་བརྟག་དཔྱད་བཅོས་སེ་ཁས་ལེན་ཅེས་ཤིག་གསུང་མཛད་དུས་ཀྱག་དེ་གསུང་མཛད་ད་ཅི་ད་ཉེ་པོ་དེ་སངས་རྒྱས་སི་གསུང་བོའང་དེ་ནི་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་ནས་ན་དེ་ནི་ང་དང་རྟོན་པ་བཞི་གསུང་མཛད་དུས་ཀྱག་རྟོན་པ་བཞི་བོ་ཅི་ནོག་ཟེར་ན། གང་ཟག་ལ་མི་རྟོན། ཆོས་ལ་རྟོན། ཆོས་ལ་ཚིག་དོན་གཉིས། དོན་ལ་དྲང་ངེས་གཉིས། ངེས་དོན་རྣམ་ཤེས་ལ་མི་རྟོན། ཡིད་ཤེས་ལ་རྟོན་ཟེར་ཏེ་གསུང་མཛད་དུས་ཀྱག་དེ་ཙོགས་སེ་ཡིད་ཤེས་ལ་རྟོན་ཟེར་ཏེ་གསུང་མཛད་དུས་ཀྱག་སྐྱོད་པ་ས་ན་མཐར་གཏུགས་ན་སངས་རྒྱས་བཅོམ་ལྡན་འདས་སི་ཆོས་སི་སྙིང་པོ་ཧ་གོ་ཅེས་པོའང་མཐར་གཏུགས་ན་རིགས་པ་ཁོ་ན་ལ་བརྟེན་ཏེ་ང་དང་ཧ་གོ་ཅེས་ཤིག་ནོག་དེ་རིགས་པའང་མཐར་གཏུགས་ཏེ་ཁྱེར་ར་ཅི་ད་ཉེ་པོ་མངོན་སུམ་ཚད་མ་ང་དང་ཚད་མ་མྱོང་བའི་ཐོག་ནས་ང་དང་ཧ་གོ་ཅེས་ཤིག་ག་སླེབས་ཏེ་ཡོད་ཀྱག་དེ་ཡིན་མཁན་པོ་དཔལ་ཆོས་ཀྱི་གྲགས་པ་དང་སློབ་དཔོན་ཕྱོགས་གླང་དང་དཔལ་ཆོས་ཀྱི་གྲགས་པ་འོ་ནི་ཚད་མ་རྣམ་འགྲེལ་སོགས་ཀྱི་སྐབས་འོ་ད་དེ་འོ་ནི་སྐོར་ལ་གསལ་པོ་གསུང་མཛད་དུ་ཡོད་ཀྱག་གསུངས་ཏེ་ནོག་འོ་ད་འུ་ཟུག་ཞིག་ནོག་ལ། དེ་རིང་དེ་ཀ་ནས་དོན་དག་སྙིང་པོ་ང་དང་ཉན་ཅེས་ཅན་པོ་ཧ་གོ་ཐུབ་ཅེས་ཅན་ང་དང་གོ་ཤེས་ཅན་རྡོག་རྡོག་པོ་ཅི་ནོག་ཞུ་ན། སངས་རྒྱས་སི་ཆོས་པོ་ཁྱེར་ཏེ་ན། གཅིག་གིས་གསུངས་འདུག་གཉིས་སུ་གསུངས་འདུག་གཅིག་གཅིག་གཅིག་ཟེར་ཅེས་གཅིག་པོ་མ་ན་རིགས་པའི་བསམ་བློ་བཏང་སེ་ཨ་ཟུག་བཅོ་ཅེས་ཤིག་ཡོད་ཀྱག་མ་ནི་སངས་རྒྱས་སི་གསུང་ཏོག་ཟེར་ཅེས་གཅིག་པོ་ང་དང་འབོར་ཅེས་མེད་ཀྱག་ས་འོ་དེ་འོ་ནོག་ད་ང་དང་འོ་ན་ཙོགས་ས་བླ་མ་སྐྱེས་ཆེན་རྣམ་པ་ག་ཟུག་ཤུ་ཞིག་གསུངས་ཡོད་ནའང་དེ་བ་ཏག་ཏག་བཅོ་ཅེས་ཀྱག་རྒྱུ་མཚན་འདུག་བ་མི་ནུག་རྒྱུ་མཚན་མེད་ད་ལ་དེ་ཆོས་སི་ནང་ཨི་ཟུག་ནང་ཨ་ཟུག་ནང་ཟེར་ཏེ་དེ་གཅིག་པོ་ཟེར་ན་དེ་ང་དང་ཕན་ན་མ་ནོག་བ། རྒྱུ་མཚན་ག་ཟུག་ཞིག་སླེབས་འདུག་ང་དང་མདང་འདིར་ཆོས་ཨ་ཟུག་གུ་འཇིག་རྟེན་པའི་བཟང་པོའི་སྤྱོད་པ་དང་མཐུན་པ་ཞིག་འདུག་ག་ཟུག་ཞིག་འདུག་དེ་ནི་ག་ཟུག་ཞིག་འདུག་དེ་བའི་རྒྱུ་མཚན་དང་དེ་ཚང་མ་ལ་བརྟེན་ཏེ་ང་དང་མཐར་གཏུགས་ཏེ་ཁྱོང་ཅེས་ཤིག་ཡོད་ཀྱག་མ་ནི་སངས་རྒྱས་སི་ཆོས་པོ་དེ་ཟུག་ཞིག་མ་ནི་སངས་རྒྱས་སི་ཆོས་པོ་ཁྱེར་ཏེ་ན་ང་དང་ཟོར་བཏང་སེ་འོ་ད་ཨི་བོ་ཁས་ལེན་དགོས་ས་ནོག་ཐག་ཆོད་དེ་ཨི་བོ་ཁས་མ་ལེན་ན་འགྲིག་ག་མ་ནོག་དེ་ནི་ང་དང་སངས་རྒྱས་གསུངས་ཏེ་ནོག་ཟེར་ཅེས་དེ་ཟུག་ཞིག་མེད་ཀྱག་ཀ་བོ་ཁྱེར་ཏེ་ན་རྒྱུ་མཚན་ལ་བརྟེན་ནས་ང་དང་སངས་རྒྱས་སི་ཆོས་པོ་ཚང་མ་རྒྱུ་མཚན་ཡང་དག་ལ་བརྟེན་ནས་ཨ་ཟུག་རྐྱང་རྐྱང་ཡོད་ཀྱག་དེ་བོ་བཙལ་ཏེ་ཁྱེར་ར་ཅིག་དང་མཉམ་པོ་བདེན་པའི་རྒྱུ་མཚན་ཅིག་དང་གནས་ལུགས་ཤིག་གི་ཐོག་ནས་ང་དང་གསུངས་ཏེ་ཡོད་ཀྱག་ཤོད་པ་སང་འུ་ཟུག་ཞིག་ཡིན་ནོག་ཇུ་ལེ། ཚེ་ནི་ཚང་མ་ལ་ཐུགས་རྗེ་ཆེ།